དེ་ནས་ད་དེ་རིང་ཁ་སང་པད་མ་དབང་ཆེན་ཨ་རོ་པད་པ་བརྡ་ཁྱབ་ཡས་ནས་དེ་ནས་ཁ་སང་ཐོ་རྒྱག་སྒོ་རྒྱག་ན་ན་ཅི་ལ་ལྷ་ས་ནས་འགོ་བཙུགས། ང་རང་ཡིན་ན་དེ་རེད་སེ་མི་སྲིད། དེ་ནས་འོང་ཉེ་ཆར་བཅས་དོན་དག་རྩ་ཡི་རྩེད་མོ་སོགས་ཀྱི་ཞེ་དྲག་བཅས་ད་ཡང་ད་ཁ་མ་ཐིག་དུས་དེ་མ་གཏོགས་མ་མཐོང་། དེ་ནས་ན་ཅི་ལ་བཙལ་འདུག་བ། ན་ཅི་ནས་ད་ར་ཀྲེ་ཅང་ཁྲ་རང་གི་ནང་ལ་འགྲོ་ནས་དེ་ནས་གོས་གཟི་ཉོ་ས་འདྲ་པོ་དང་། དེ་ནས་ཨ་ཉུ་དེ་ཚོ་ལ་ཆེ་རྨ་བྱ་དེ་ཚོ་ཉོ་ས་འདྲ་པོ་དང་། ཅ་དང་ཉོ་ས་འདྲ་པོ་དང་། ནི་དེ་འདྲའི་བྱས་ནས་བཙན་རྒོལ་སྤེལ་ས་བཅས་མཐོང་བ་བརྟེན་ནས་དེ་ནས་ནི་འགོ་བཟུང་ཐད་གཏོང་དེ་ཚོ་ང་རང་གི་ངོས་ནས་བྱས་ནས་དེ་ནས་དོ་སྣང་འདྲ་པོ་བྱུང་། དེ་ནས་དུས་ཚོད་ཡོད་དུས་ཡོད་དུས་ནི་དེ་ལ་དེའི་དེ་འདྲ་བྱས་པ་ཡིན་པ་ཡིན་དུས་ན། དེ་ནས་ད་ཁོང་གིས་སྐད་ཆ་ག་འདྲ་ཅིག་བཤད་པ་རེད་ཟེར་ན། དེ་ནག་ཆུ་གྲོང་ཁྱེར་འདི་དངོས་གནས་དྲང་གནས་ཀྱི་ཁོང་ལ་བཀའ་དྲིན་ཆེན་པོ་ཡིན། ཁོང་ཧ་བུ་ལོན་ཐོག་དཀའ་ལས་ཆེ་ཤོས་དེ་སྐབས་སུ་ཡིན་ན། དེ་ནས་ནག་ཆུ་གྲོང་ཁྱེར་ནས་ཁོས་བོད་ཀྱི་སི་པན་དེ་ཉོ་རོགས་ཡིན་ནས་དེ་ནས་ཁོ་ལ་ངོ་མས་རྒྱབ་སྐྱོར་ཚད་མེད་གནང་གི་འདུག་ནས། དེ་ནས་ཁོ་དེ་ཡིན་ནས་ན་དེ་ནས་དེ་ང་ནག་ཆུ་གྲོང་ཁྱེར་ནས་ད་དེ་ནས་ཁོ་དེ་འདྲ་བྱས་ནས་ཁོ་ལ་རྒྱབ་སྐྱོར་ཡིན་འོང་མ་ཐམས་ཅད་ལ་ཁོ་གི་སང་བསམ་པ་གི་དེ་ནས་ཁོ་དངུལ་ཕྲན་བུ་ཕྲན་བུ་འབུལ་ཡང་འདྲ་པོ་དང་། ཅ་ལག་ཁ་ཤས་ཁ་ཤས་ཉོ་ཡང་འདྲ་པོ་དང་། དེ་ནས་ནང་མ་རྣམས་ལ་དེ་ཟིན་བྲིས་དུ་གཏོང་རྒྱུ་ཡིན་ཚུལ་ནས་དེ་ནས་སྐད་ཆ་དེ་བཤད་ཡོང་བ་རེད། དེ་ནས་སྐད་ཆ་དེ་བཤད་ཡོང་བའི་གི་ཞོར་དུ་དེ་ནས་དེ་ཚེ་ཉིན་མོ་ལྷ་རི་རྫོང་ལ་འགྲོ་རྒྱུ་ཡིན། དེ་ནས་འབྲི་རུ་རྫོང་ལ་འགྲོ་རྒྱུ་ཡིན། དེ་ནས་སུ་བ་ཆེན་སྟེང་ཆེན་ནས་མར་ཡོང་རྒྱུ་ཡིན་ཚུལ་སྐད་ཆ་དེ་བཤད་ཡོང་དུས་ན། དེ་ནས་མི་ཐམས་ཅད་ཀྱི་དོ་སྣང་ཅུང་ཙམ་བྱུང་བ་རེད། ཆི་དོ་སྣང་བྱུང་ནི་རེད་ཟེར་དུས་ན། དེ་ནས་དང་པོ་པད་མ་དབང་ཆེན་གྱིས་བུ་ལོན་སོད་ས་དེ་བརྙན་དེ་མཐོང་ནས་མི་ཐམས་ཅད་ཧ་ཙ་ཧ་ལས་ལ་ལས་ཡག་རེད་ཟེར། ལ་ལས་མ་རེད་ཟེར་ནས་དེ་ནས་དེ་འདྲའི་གི་བཤད་ལེ་རེད། སྤྱིར་བཏང་ཡིན་ན་མི་གི་ར་ཡི་སྤྱོད་པ་ཡིན་ཟེར་དུས་ན། དེ་ནས་ཡག་སྡུག་གཉིས་རེ་བཤད་རྒྱུ་མེད་ལེ། འོ་ད་མ་དེ་སྔ་ཨ་མཆོད་གོང་མ་ལ་ང་ཚོ་ནང་པ་སངས་རྒྱས་པ་ཅིག་གི་ངོས་ནས་བཤད་ན་འདྲ། དེ་རུ་ཁས་ལེན་བསྡད་མཁན་གྱི་གང་ཟག་ཞིག་གི་ངོས་ནས་བཤད་ན། དེ་ནས་སྟོན་པ་སངས་རྒྱས་ཀྱིས་ཡང་དེ་ནས་ཚང་མ་མོ་འགན་འགྲོ་ལས་ཐོན་མི་གདའ་དུས། དེ་ནས་སྤྱིར་བཏང་གང་ཟག་ཕལ་པ་ཞིག་གིས་དེ་འདྲའི་གི་འགན་འགྲོ་ལས་ཐོན་ནི་མ་རེད། དེ་ཡིན་དུས་ན་དེ་ཡག་སྡུག་གཉིས་ཀྱི་རྣམ་གཞག་དེ་མེད་པ་སུ་བརྩི་ཨ་ལ་འོ་ལ་མ་རེད། འགྲོ་བ་མི་ཡི་ལུས་ལོན་ཚར་དུས་ཚང་མ་ཡག་སྡུག་གཉིས་ཀྱི་རྣམ་གཞག་དེ་འགྲོ་དུ་རེད། དེ་ཆོས་ཉིད་རེད། དེ་འདྲའི་ཅིག་རེད། དེ་ཡིན་དུས་ན་དེ་ནས་པད་མ་དབང་ཆེན་གྱིས་བུ་ལོན་སོད་རྒྱུ་དེ་ཁ་ནས་ཁས་ལུས་ཚང་མ་མང་པོ་གིས་དེ་ནས་ཡག་རེད་ཟེར་མ་རེད་ཟེར་མང་པོ་བཤད་དེ། དེ་བཤད་ནས་མ་བཤད་ནས་གཙོ་བོ་དོན་དག་དེ་མ་རེད་བསམ་གྱི་ཡོད། ཨ་ནི་ཁོ་རང་གི་བུ་ལོན་སོད་པ་དེ་ལ་བལྟས་འོང་ནས་ང་ཁའི་མང་ཚོགས་མང་ཆེ་ཤོས་ཟེར་ཕལ་པའི་མི་མང་ཕལ་ཆེར་ཟེར་གི་དེ་ནས་ངོས་ལེན་ཐུབ་ཡག་འདྲ་པོ་དང་། ཕོ་རྒོད་ཡིན་པ་འདྲ་པོ་དང་། དྲང་བདེན་ཡིན་པ་འདྲ་པོ་དང་། མི་དེ་ལ་ཅིག་ངོ་མའི་བྱ་ལན་ཆི་ཡིན་འཇལ་མ་བསྡད་པ། ཁོ་བྱ་ལན་བྱ་ཡིན་འཇལ་བ། ཆི་ལན་ཆི་ཡིན་འཇལ་བ། ཆུང་ལན་ཆུང་གི་འཇལ་ཡོང་བ་གི་མི་ཟེར་ཡིན་པ་དང་། མི་རྒྱུ་ཧམ་ཟ་ཡིན་འགྲོ་མ་ཟེར་དང་། བྱས་དེ་ནས་ག་འདྲ་རེད་ན་དེ་འདྲ་རེད་ཟེར་ནས་དེ་ནས་སྐྱེ་དམན་ཟེར་དོ་ཡི་ཕ་གི་ལུགས་རྡོ་བཞིན་མི་མ་ཡིན་པ་རེད་བ། ཚོང་དཔོན་ནོར་བུ་བཟང་པོ་གི་རྣམ་ཐར་བཞིན་དུ་དེ་ནས་ཁོ་ཕ་གི་ཐེངས་མ་དགུ་ལུག་ན་ཐེངས་མ་དགུ་ཡར་ལོང་འོང་ལེ་གི་དེ་ནས་ཕོ་ལྷ་སོགས་ཀྱི་ཟེར་ཡིན་པ་ར་སྤྲོད་ཡོང་བ་རེད། དེ་ཧ་ཅང་གལ་ཆེན་པོ་རེད་བསམ་གི་ཡོད་མ་གཏོགས། དེ་ནས་ཀྱང་བུ་ལོན་ཕར་ལེན་ཤེས་དུས་ཚུར་གསོད་དགོས་ཡག་ཚོ་གསོད་དགོས་ལེ་ད་སྲིད་པ་རེད། དེ་ཡིན་ན་གསོད་མཁན་དེ་ཧ་ཅང་གི་ཉུང་ཉུང་རེད། དེ་ང་ཚོ་གི་རྣམ་གཞག་དེ་ཧ་གོ་དགོས་ལེ་རེད། དེ་འདྲ་རེད། དེ་ཡིན་ན་ད་ཁས་ལེན་མང་པོ་གི་འོས་སོང་ལེ་རེད། དེ་ཕར་བཅོལ་རྒྱུ་རེད་བ། དེ་ནས་ད་ལྷ་རི་རྫོང་ནས་འབྲི་རུ་རྫོང་ནས་དེ་ནས་སུ་བ་ཆེན་ནས་སྟེང་ཆེན་ནས་མར་ཡོང་གི་ཡོད་པ་ཚང་མ་གི་ཧ་གོ། དེ་ནས་པད་མ་དབང་ཆེན་གྱིས་ཡང་རྫིས་མ་རྫིས་དེ་ཟེར་བྱས་སྒོར་མོ་ཕྲན་བུ་རེ་དང་། དེ་ནས་ཅ་ལག་ཙི་ཙི་རེ་དང་། དེ་ནས་འོ་ད་དེ་རིང་ལ་སོགས་པ་མང་པོ་བྱས་སྤྲད་ཤི་ད་ལས་ཧ་གོ་ནས་མི་རྒྱ་ལ་མི་དགའ་རྩྭ་ཤ་ལ་མི་དགའ་མེད་ཚར་དུས་ན། དེ་ནས་ཨ་ནི་མི་ཐམས་ཅད་ཀྱིས་ཅི་གོ། ཨ་རུ་བོད་པ་ད་ཐང་མྱོང་འོ་ཅོག་རོང་མྱོང་མེད་ཅོག་རོང་། དེ་སྔོན་རྒྱུས་ལོན་འོ་ཅོག་རོང་ལོན་མེད་ཅོག་རོང་། དེ་ནས་ཨ་རུ་བོད་པ་གི་ཨ་རུ་བོད་པ་ཚང་གི་ཐོན་རྫས་ད་ལྟ་སྣ་ཁ་ཅི་ཟེར་ཡོད་པ་དེ་ནང་ནས་དེ་ནས་ཁོ་ཨ་ཡ་ད་བུ་ཆུང་རྒོད་པོ་དང་བུ་ཆུང་བཀྲ་ཤིས་དང་། དེ་ནས་ས་ལེ་ཟླ་དང་། དེ་ནས་ད་ལ་སོགས་པ་གི་ཨ་ནི་སྦུན་འདྲ་དང་། དེ་ནས་ནས་ཀྱི་ལྦུ་བ་དང་། ད་དེ་ཚོ་ལ་སོགས་པ་དེ་ནས་མང་པོ་ཅིག་གི་སྨན་གྱི་རྣམ་གྲངས་དང་། དེ་ནས་དེ་གི་གཟི་ཚད་ཀྱི་ཚད་གཞི་དེ་གི་དང་། དེ་ནས་དེ་གི་ཚི་གུ་གི་ཆེ་ཆུང་དང་དབྱིབས་དང་ཁ་དོག་དང་དེ་ཚོ་ཚང་མ་བློ་ལ་བཟུང་ནས་དེ་ནས་ཁོ་བཤད་རྒྱུ་བོ་ལས་དེ་འདྲ་བཟོ་གི་འདུག་བ། དེ་ཚུར་བཅད་ནས་བལྟས་ན་ཡག་པོ་ཡིན་གྱི་རེད། ཚུར་བཅད་ནས་བལྟས་ན་ད་དེ་ཚོ་དེ་འདྲ་རེད་དྲན་གི་ཡོད། དེ་འདྲ་བྱས་ཡོང་དུས་ན་དེ་ནས་གང་ལྟར་ཕ་ཡུལ་ཆུ་བོ་སྟེང་ཆེན་ལ་གི་མ་ལྷག་གི་བར་དུ་ལ་དེ་ནས་དོ་སྣང་ཆེན་པོ་འདྲ་དེ་འདྲ་བྱས་བལྟས་པ་ཡིན། ཕ་ཡུལ་ཆུ་བོ་སྟེང་ཆེན་ལ་ལྷག་འོང་པའི་ཁ་ཐོག་ནས་དེ་ནས་ཧ་ལས་དགོས་ཡ་ས་ཡོམ་ལས་འདས་པ་མི་དེ་འདྲ་མང་པོ་བྱས། དེ་ནས་ཁོ་དུས་ཀྱི་ཚུལ་བཞི་མཚམས་བརྒྱད་ཟེར་རེད་འདྲ་ཟེར། དེ་ནས་ཁོ་ག་ས་ག་ནས་དེ་ནས་མི་གི་ཕར་བསྐོར་འགྲོ་ནས་ཨ་ནི་དེ་ནས་ཀྱང་པད་མ་དབང་ཆེན་གི་རོགས་པ་ཐམས་ཅད་དང་། དེ་ནས་པད་མ་དབང་ཆེན་གི་ད་ཚོང་རོགས་ཨ་རུ་བོད་པ་ཚང་གི་ཨ་ནི་ཚེ་ཚོང་པ་ད་ར་སྟེང་ཆེན་གི་དགོན་པ་སྨོན་ལམ་དག་པ་དེ་ཚོ་ཚང་མ་གི་འགན་ཆགས་དགོས་དུས་ན། དེ་ནས་ཨ་ནི་ཕལ་ཆེར་ད་བདེ་འཇགས་རེད། ག་ས་ག་ནས་ད་འགན་ཁ་ཐོ་ལས་མི་ཤེས་ས་ནས་གི་ཨ་ནི་དཀའ་ངལ་འོང་དགོས་ལས་གི་དེ་ནས་མི་མང་དེ་འདྲ་བྱས་རོགས་སོང་། དེ་ཚུར་བཅད་ནས་བལྟས་ན་ཧ་ལས་པའི་གི་ཡག་པོ་ཅིག་རེད། ང་ཚོ་བོད་ཀྱི་ཚོང་པ་གཞོན་ནུ་གི་ཨ་ནི་ཅིག་པད་མ་དབང་ཆེན་ལྟ་བུ་མི་རེ་གཉིས་རེ་བཙལ་འོང་དུས་དེ་དག་ལ་ཁོ་དེ་ནས་ཁོ་ཕར་དགའ་ཚོར་ཡིན་ནས་ཨ་ནི་མི་མང་རོགས་འོང་རྒྱུ་དེ་ཧ་ལས་པའི་དགའ་འོས་པ་ཅིག་དང་། ཨ་ནི་ཡ་མཚན་པོ་ཅིག་རེད། དམིགས་བསལ་གྱི་ད་ལྟ་ང་ཚོ་ཕ་ཡུལ་ལ་སྟོན་ཐོག་བསྡུ་བཞིན་པའི་གི་ཁ་ཐོག་ནས་རྔ་བཞིན་པའི་གི་དུས་ཚོད་འདི་ནང་ལ་ད་དུང་ཡང་ང་ཚོ་གི་མི་མང་འདི་རུ་ཅིག་འདུ་འཛོམས་རོགས་འོང་རྒྱུ་དེ་ཧ་ལས་པའི་གི་པད་མ་དབང་ཆེན་ལ་མཐོང་ཆེན་པོ་འདྲ་པོ་དང་པད་མ་དབང་ཆེན་གཟི་བརྗིད་ཆེན་པོ་འདྲ་པོ་དང་པད་མ་དབང་ཆེན་གྱི་དེ་སྔ་འདས་ཟིན་པའི་གི་ལོ་རྒྱུས་ཁྲོད་ནས་དེ་ནི་ཅིག་བཀའ་དྲིན་མི་འདྲ་བ་མང་པོ་བསྐྱངས་ཡོང་ཐུབ་དེ་ལ་ཚང་མ་གི་ཅིག་ད་ཅིག་ཁྱེད་ཚོ་གི་མིག་དཔེ་ལྟ་བའི་གི་ཚད་དུ་འདྲ་ཨེ་ཡིན་ན་བསམ་བསམ་འདྲ་རེད། དེ་དངོས་གནས་དྲང་གནས་ཧ་ལས་པ་རེད་བསམ་གི་ཡོད། ཚུལ་གཞན་པ་བྱས་ནས་བལྟ་འོང་ཡིད་སྐྱོ་དགོས་པ་ཅིག་རེད་བསམ་གི་ཡོད། རྒྱུ་མཚན་ཆི་རེད་ཟེར་དུས་པད་མ་དབང་ཆེན་གྱིས་ཏོག་ཙམ་ད་ཅིག་སྦག་སྦག་ཉོ་ཡོང་ཟེར་ལེ་འདྲ་དང་རླངས་འཁོར་ཉོ་ཡོང་ཟེར་ལེ་འདྲ་དང་དེ་ནས་ཁ་པར་ཉོ་ཡོང་ཟེར་ལེ་འདྲ་དང་ད་ཆེ་ས་ནས་དེ་ཚོ་ཆུང་ས་ནས་དེ་ནས་ཞྭ་མགོ་དང་ཨ་ནི་སྟོད་ཐུང་དང་དེ་ནས་གོས་ཐུང་དང་ལ་སོགས་པ་དེ་ཚོ་ཉོ་ཡོང་ཟེར་འོང་དུས་ད་དེ་དེ་ཙམ་ལ་རེད་ནས་དེ་ནས་སྐར་མ་ཐམས་ཅད་ཀྱིས་དེ་ཁོ་ཚོང་ཁ་རྒྱག་འོང་རེད་བཟོ་ལྟ་ན་ཟེར་དེ་འདྲ་རེད། འོ་དེ་འདྲའི་ཅིག་རྣམ་པ་ཅིག་ད་ཚུལ་མི་འདྲ་བ་གཉིས་ནས་མཐོང་ཡོང་བ་འདྲ་པོ་དེ་འདྲ་ཡོད་འདུག་བསམ་གི་ཡོད། ཡིན་ནའང་པད་མ་དབང་ཆེན་དེ་རིང་སྐོར་ར་རྒྱག་རྩ་འོང་རྒྱུ་དེ་གཙོ་བོ་དེ་ནི། པད་མ་དབང་ཆེན་གྱིས་མང་ཚོགས་ཚང་མ་མང་པོ་ལ་ཅིག་སྦག་སྦག་ཉོ་ཡ་དང་ཁ་པར་ཉོ་ཡ་དང་དེ་ནས་ཅིག་ཅ་ལག་ཉོ་ཡ་འདྲ་པོ་དང་དེ་ནས་ཅིག་ནང་མ་ནང་ལ་མགྲོན་འབོད་གཏོང་ཡ་འདྲ་པོ་ཙམ་གྱི་ཙམ་ཐོག་རེད་ཟེར་ན་མ་རེད་བསམ་གི་ཡོད། པད་མ་དབང་ཆེན་གྱིས་གཙོ་བོ་ག་འདྲ་བྱེད་ཀྱི་ཡོད་རེད་ཟེར་ན། ཚོང་ལས་རིག་པ་གི་ངོས་ནས་བཤད་པ་ཡིན་ན། ཨ་ནི་ད་བརྡ་ཁྱབ་ཟེར་བ་དེ་རྒྱ་སྐད་ཟེར་ན་广告ཟེར་གི་ཡོད་རེད། 广告ཟེར་བ་དེ་ཧ་ལས་པའི་གི་རྩ་ཆེན་པོ་ཅིག་རེད། ཁོང་གིས་ཨ་རུ་བོད་པ་广告ཡེད་宣传ཡེད་རེད་བ། ད་བརྡ་ཁྱབ་དེ་དར་སྤེལ་གཏོང་ནས་དེ་འགྲོ་ཡ་འདྲ་པོ་རྩ་ཆེ། གཉིས་པ་ནས་ངོས་ནས་བཤད་ན་དེ་རིང་ཁ་སང་གི་ཚོང་ལས་རིག་པ་འདི་བཀོལ་སྤྱོད་ཡོང་དུས་ག་རེ་བཀོལ་སྤྱོད་ཡོད་དགོས་ཤོར་ཟེར་དུས་ན་དེ་ནི་དྲ་ལམ་དང་། བརྡ་འཕྲིན་གྱི་དུས་རབས་ཀྱི་སླེབས་ཚར་དུས་ན་དེ་ནི་དྲ་ལམ་ནས་ཚོང་སྤེལ་རྒྱུ་དེ་ད་སྐབས་སུ་བབ་པ་གི་ད་ནི་ཚོང་ལས་རིག་པ་གི་ཨ་ནི་ཁོ་ཚོང་སྒོ་ཡངས་ཤོས་འདྲ་པོ་དང་དེ་ནི་འོ་དེ་འདྲ་པོ་གི་ལམ་ཁ་ད་ཆེ་ཤོས་ཅིག་ཡིན་དུས་ཁོང་གི་ལམ་ཁ་འདིའི་ཐོག་ནས་དེ་ནི་གོམ་པ་སྤོ་ཡོང་བ་འདྲ་པོ་དེ་སྔ་སྤོས་ཟིན་ནི་རེད་དེ་ད་དུང་ཡང་ད་དེར་རྒྱ་ཆེ་ཟེར་ཁོ་དེ་རེད། དེ་ནས་རྩ་བའི་ཆ་རེད་ཟེར་དུས་ན་དེ་ནི། ཁོང་གི་སེམས་ནང་ལ་ད་དཀའ་ངལ་ཆེ་ཤོས་འདྲ་པོ་དང་ནི་ཁོང་གི་སེམས་ནང་ལ་དུས་རྒྱུན་ཤ་ཚ་བའི་གི་གཏམ་མང་ཤོས་དེ་ག་རེ་རེད་ཟེར་དུས་ང་ཚོ་གི་དཔེ་འོ་རེད། བློ་མི་བདེ་ས་ནས་གླིང་སྒྲུང་མང་ཟེར་བ་ནང་བཞིན་ཁོའི་ཁ་ནང་ནས་མང་ཆེ་ཤོས་ག་རེ་ཐོན་བ་རེད་ཟེར་དུས། ཨ་ཙི་ང་ཚོ་བོད་ལ་ཚོང་པ་ཉུང་ཉུང་རེད་ཤག་བོད་ལ་ཚོང་པ་ཉུང་ཉུང་རེད་ཤག་ག་ནས་བལྟས་ན་ཚོང་པ་ཉུང་ཉུང་རེད་ཤག་ཟེར་ནས་ཁོའི་ཁ་ནང་ནས་དེ་ཐོན་ཡོང་གི་ཡོད་རེད། དེ་གི་ཆི་མཚོན་ཤོག་རེད་ཟེར་དུས་ན་དེ་ནི་ད་ང་པད་མ་དབང་ཆེན་ཁྲི་7000ཧ་ལོག་པའི་དུས་དེ་ལོ་4ནང་ལ་ངས་དཀའ་ལས་རྒྱག་ལས་དུས་ང་ཁྲི་7000ཁ་ནས་ཧ་ལོངས་ཐལ་ཏེ། ཁྱེད་གཞོན་ནུ་རྣམ་པ་ཐམས་ཅད་དང་ངའི་མི་རིགས་ཀྱི་མི་བུ་རྣམ་པ་ཐམས་ཅད་ཚང་མ་མང་གོ་ད་གཉིད་མ་འདུག་འདུག་མ་བཞུགས། ཡར་ལངས་ནས་ཚོང་རྒྱག་ཤོག་ཚོང་རྒྱག་དང་ཁེ་ད། འོ་ཡ་དེ་ནས་ཚ་རྒྱག་དང་འབྲས་བུ་ད་བཟོ་ནས་ད་ཁོས་དེ་བཤད་གི་ཡོད་རེད། ཡིན་ན་ང་ཚོས་དེ་ཧ་གོ་གི་ཡོད་མེད་དཀའ་ལས་ཁག་པོ་འདྲ་པོ་རེད་ཤག་བསམ་གི་ཡོད། འོ་དེ་རེད། ད་ནས་པད་མ་དབང་ཆེན་གྱིས་མ་འོངས་པའི་ཨ་རུ་བོད་པ་གི་ཐོན་རྫས་འདི་དེ་ནས་རྒྱལ་སྤྱི་གི་ཁྲོམ་ར་ཐོག་ལ་ནི་འགྲོ་རྒྱུ་གི་གོམ་པ་སྤོ། འཛམ་གླིང་གི་ཁྲོམ་ར་ཐོག་ལ་འགྲོ་རྒྱུ་གི་གོམ་པ་སྤོ་བའི་གི་དེ་ནས་རྩ་དེ་གོམ་པ་ཅིག་དེ་འདྲ་བྱས་ནས་ཡ་ད་རིམ་པ་སྤར་འོང་ལེ་རེད། རྒྱ་གི་ཟེར་ན་ཀུན་ཤེས་ཟེར་རེད་ན་ཟེར། ང་ཚོ་ཡིན་ན་རིམ་པ་སྤར་འོང་ལེ་རེད། ད་སྔོན་མ་བོད་ཀྱི་སྲིད་པའི་ཤོན་ཁྲ་ཡིན་ལེ་རེད། དེ་ནས་ཨ་རུ་བོད་པ་མང་པོ་ཅིག་ཤོན་ཁྲ་ཡིན་པའི་ཆ་ག་གི་ལྷ་ས་གི་རེད། རྩ་དེ་དབང་དང་གུང་ཁྲན་ལ་སོགས་པ་དང་ད་དེ་གའི་ག་ས་ག་ལ་ཤོན་ཁྲ་མང་པོ་ཅིག་བཟོས་ལེ་རེད། ད་དེ་རིང་ཁ་སང་ཡུལ་དངོས་ལ་བཀོལ་སྤྱོད་ཡིན་ནས་ཁོ་གི་ཤོན་ཁྲ་བཟོ་རྒྱུ་དེ་ཆི་རེད་ཟེར་དུས་དང་པོ་ནི་རང་ཉིད་ད་བོད་ལྗོངས་ཁ་ཤས་ནས་ཤོན་ཁྲ་བཟོ། དེ་ནས་ད་ར་ཁོ་གི་རྫི་ལས་ནང་བཞིན་སི་ཁྲོན་ཁ་ཤས་ཀྱི་ཤོན་ཁྲ། དེ་ནས་ཀན་སུའུ་ཁ་ཤས་ཀྱི་ཤོན་ཁྲ། དེ་ནས་ཡུན་ནན་ཁ་ཤས་ཀྱི་ཤོན་ཁྲ། དེ་འདྲའི་བྱས་ནས་ཁོས་རིམ་པ་སྤོ་འོང་དུས་རྒྱལ་སྤྱི་གི་ཁྲོམ་ར། རྒྱལ་སྤྱིའི་ཁྲོམ་ར་ནས་འཛམ་གླིང་ཁྲོམ་ར་ལ་ཁ་བཙུགས་ནས་དེ་འདྲའི་གི་ད་མི་ཡོད་རྒྱུན་རིང་པོ་བྱས་གཏོང་ནས་བཙལ་ཡོང་བ་འདྲ་པོ་རེད་བསམ་གི་ཡོད་མ་གཏོགས། དེ་རིང་ཁ་སང་དེ་ཅ་ལག་ཁ་ཤས་སི་སེ་མང་ཚོགས་ལ་སྤྲད་ནས་དེ་ནས་དེ་གི་ཟླ་བ་ཡུག་ས་ནས་གི་བསམ་བློ་ཟེར་དང་། དེ་ག་རེ་གི་དྲིན་ལན་གསོ་ཟེར་བའི་གི་བསམ་པ་ཅིག་རེད་བསམ་གི་མེད། ཨོ་དེ་འདྲ་རེད། ད་ང་ཚོ་གི་བསམ་བློ་ག་འདྲ་ཞིག་གཏོང་དགོས་རེད། ད་པད་མ་དབང་ཆེན་དེ་ས་ནི་ད་དེ་རིང་ཁ་སང་མགྲོན་འབོད་ཡོང་དུས་གི་ཟ་མ་ཟོས་ཚར་ལེ་རེད། འོ་ཡ། ཨ་རུ་བོད་པ་གི་ཐོན་རྫས་དེ་གི་འཐུང་ཚར་ལེ་རེད། དེ་ནས་ཨ་རུ་བོད་པ་སོང་གི་སྒོར་མོ་མང་པོ་ཅིག་ང་ཚོ་ལ་གཏོང་ཚར་རེད། ང་ཚོས་དེ་དག་ཚང་མ་མང་གི་ད་ལེན་ཚར་ལེ་རེད། དེ་ནས་ང་ཚོ་གི་ད་པད་མ་དབང་ཆེན་ལ་ཕོ་ལྷ་སོགས་བརྫིས་ལེ་རེད། དགྲ་ལྷ་སོགས་བརྫིས་ལེ་རེད། ད་བུ་ཁྱོད་ན་འདྲ་བརྒྱ་བརྒྱ་སྟོང་སྟོང་འོང་པ་ཤོག་བརྫིས་ལེ་རེད། ཚོང་དཔོན་ནོར་བུ་བཟང་པོ་རེད་བརྫིས་ལེ་རེད། བོད་ཀྱི་མ་ཡུམ་རེད་བརྫིས་ལེ་རེད། བོད་ཀྱི་ད་མ་སི་ཁ་རེད་བརྫིས་ལེ་རེད། ཁྱེད་རང་གི་བརྫིས་ན་མང་པོ་བརྫིས་ལེ་རེད། ཁ་གི་དེ་བརྫིས་ཡིན་པའི་གོ་ཆོད་གི་ཡོད་མ། ད་ང་ཚོ་གི་དེ་ག་འདྲ་བྱེད་དགོས་གི་ཡོད་རེད། ད་ང་ཚོ་གི་ངོས་ནས་བཤད་ན་ཨ་རུ་བོད་པའི་གི་ད་ར་སྦི་རག་བུ་ཆུང་རྒོད་པོ་ནི་ང་ཚོ་གི་ད་ར་སྤྱི་བཏང་གི་ང་ཚོ་ཚང་མ་གི་ད་ངོས་ལེན་ཐུབ་པ་རྒྱལ་སྤྱི་གི་ཁྲོམ་ར་ཐོག་ལ་འགྲོ་ཆེ་ཤོས་གི་སྦི་རག་དཔེར་ན་བལ་བའི་སྦི་རག་ལྟ་བུ་དང་རེད་བ། ཡ་བལ་བའི་སྦི་རག་འཐུང་ནས་འདྲ་བྱས་ནས་ད་ང་ཚོ་གི་དེ་འཐུང་དགོས་གི་ཡོད་རེད། དེ་ནང་བཞིན་གི་བུ་ཆུང་བཀྲ་ཤིས་ལྟ་བུ་ཆ་བཞག་དགོས་ན་ང་ཚོ་གི་ཨ་ནི་ཞོལ་ཧ་སྦི་རག་འོ་ཞོལ་ཧ་སྦི་རག་འཐུང་ནས། འཐུང་དགོས་ཤོག་རེད། དེ་ནས་སྦི་འདྲ་ལིང་དུག་དེ་ཚོ་ནི་ང་ཚོ་གི་ཁུ་ཁུ་ཁུ་ལ་ལྟ་བུ་མཐོང་དགོས་ཤོར་བ་རེད། ས་ལེ་བདག་ནི་ང་ཚོ་གི་ཧུ་ཉུ་ལྟ་བུ་བྱས་ནས་མཐོང་དགོས་ཀྱི་ཡོད་རེད། ང་ཚོ་གི་དེ་འདྲ་བྱས་ནས་མཐོང་ཐུབ་ཀྱི་ཡོད་ན། ཨ་རུ་བོད་པ་གི་ཐོན་རྫས་དེ་གི་100%གི་བལ་བའི་ཕི་ཅུ་དང་ཞོ་ཧ་ཕི་ཅུ་དང་ཁུ་ཁུ་ཁུ་ལ་དང་ཧུ་ཉུ་ལྟ་བུ་གི་གོ་ས་ཟིན་འོང་གི་ཡོད་རེད། དེ་རུ་ལྟ་བུ་གི་གོ་ས་ཟིན་འོང་ན་ཨ་ནི་ང་ཚོ་བོད་རིགས་ཀྱི་མི་ཞིག་གི་ཨ་ནི་ཚ་ག་ལེ་རྒྱ་འོང་ཐོག་གི་འབྲས་བུ་ཟེར་ན་མི་འདུག་དེ་གི་ཐོན་རྫས་དེ་གི་དེ་ནི་འཛམ་བུ་གླིང་གི་ཁྲོམ་ར་ལ་གོམ་པ་སྤོ་ཡོང་གི་ཡོད་རེད། འཛམ་བུ་གླིང་གི་མི་གི་དེ་ལོངས་སྤྱོད་ཡོང་གི་ཡོད་རེད། དེ་ལོངས་སྤྱོད་ནི་འཛམ་བུ་གླིང་མི་གི་དེ་དགའ་བསུ་ཐོབ་ཡོང་གི་རེད། དེ་དགའ་བསུ་ཐོབ་འོང་ན་དེ་ནས་དངོས་གནས་དྲང་གནས་ཨ་རུ་བོད་པ་སོགས་ཀྱི་ཨ་ནི་ད་ར་ཧྥུ་ཙི་རན་པད་མ་དབང་ཆེན་ལྟ་བུ་ནང་གི་དེ་ནས་ང་ཚོ་ལ་དགོས་པ་རེད། ང་ཚོ་གི་དེ་སྔ་ཧུ་ཉུ་ག་ཚད་འཐུང་བ་རྒྱུ་རེད། ཁུ་ཁུ་ཁུ་ལ་བལ་བའི་ཕི་ཅུ་ག་ཚད་འཐུང་བ་རྒྱུ་རེད། ཞོ་ཧ་ཕི་ཅུ་ག་ཚད་འཐུང་བ་རྒྱུ་རེད། ཡིན་ནའང་ཞོ་ཧ་ཕི་ཅུ་སོགས་ཀྱི་ད་ཞོ་ཧ་ཕི་ཅུ་ཀུང་སི་སོགས་ཀྱི་ཧྥུ་ཙི་རན་ཡིན། ཀུང་སི་སོགས་ཀྱི་མི་སྣ་ཡིན་ཟེར་སོང་དེ་དེ་གི་ང་ཡག་པོ་རེད་དེ་ཟེར་ནས་ང་ཚོར་དེ་འདྲ་བཟོ་འོང་མཁན་ཅིག་མི་འདུག་བ། འོ་དེ་རྩའི་བསམ་བློ་གཏོང་དགོས་ཡ་རེད། དེ་ནས་འཛམ་བུ་གླིང་ལ་སྐད་གྲགས་འོ་ཐོག་དེ་ཁུ་ཁུ་ཁུ་ལ་རེད། ཁུ་ཁུ་ཁུ་ལ་སྐད་གྲགས་ཆེ་ས་འོ་མ། ཁུ་ཁུ་ཁུ་ལ་ནི་ཨ་རི་ནས་བཟོས་ཡོང་བ་རེད། ད་དེ་གི་སྐད་གྲགས་ཆེ་ས་འོ་མ་རེད་དེ། ད་དེ་ག་ས་ག་ལ་སྐད་གྲགས་ཆེན་པོ་རེད། ལྷག་པར་དུ་ང་ཚོ་གི་དགའ་ཆེ་ཤོས་ཀྱི་ད་བཏུང་བྱ་མངར་ཆ་འདྲ་པོ་རེད། དེ་མངར་ཆ་དེ་འཐུང་འོང་དུས་དེ་ཀུང་སི་སོགས་ཀྱིས་ང་ཚོ་ལ་བཀའ་དྲིན་ཆེ་བཀའ་དྲིན་ཆེ་ཟེར་ནས་ལབ་ཡོང་མཁན་ཅིག་མི་འདུག་བ། དེ་མེད་ཚར་དུས་ན་དེ་ནི་ང་ཚོ་གི་བསམ་བློ་དེ་ལྟ་བུར་གཏོང་དགོས་ཀྱི་ཡོད་རེད། གཅིག་ནི་ང་ཚོ་གི་མི་རིགས་ཀྱི་མི། གཉིས་པ་ནི་ང་ཚོ་མི་རིགས་ཀྱི་མི་ཡིན་པ་ཡིན་ན་ཚོང་པ་དེ་ལོ་ཆུང་ཆུང་རེད་བ། སྡུག་དཀའ་ལས་ཆེ་བ། ཚ་ངལ་རྩོལ་ཆེ་བ། སྐྱིད་སྡུག་ཆེ་བ། སྣ་རེ་དགོས་པ། ཚོང་ལས་རིག་པ་ཡོད་བ། ལྷག་བསམ་རྣམ་དག་ཡོད་བ། ཁུ་དྲང་པོ་ཡོད་པ། གཞུང་དྲང་པོ་ཡོད་པ། བློ་དཀར་བ་ཡིན་པ། དེ་རུ་མཚོན་ཐབས་ལས་ཀྱི་མི་ཞིག་གིས་སྡུག་དཀའ་ལས་རྒྱག་འོང་ཐོག་གི་ཚོང་རྫས་དེ་ང་ཚོ་གི་དེ་ནང་བཞིན་གྱི་བེད་སྤྱོད་གཏོང་ཐུབ་པ་ཡིན་ན་ཨ་ནི། ཁོ་རང་ཡང་དེ་ནང་བཞིན་གྱི་ཡང་འཕར་ཡོང་གི་རེད། ཁོ་རང་དེ་ནང་བཞིན་འཕར་འོང་བ་ཡིན་ན་ཨ་ནི་ང་ཚོ་གི་ཉི་མ་པི་ནོང་ལ་ཡོད་ན་དྲོ་ཟེར་བ་ནང་བཞིན། བཟང་པོ་ལ་རྒྱབ་ལ་ཡོད་ན་ཕན་ཟེར་བ་ནང་བཞིན་ཨ་ནི་ང་ཚོ་ཕན་ཐོགས་ཡོང་གི་འདུག་ཕན་ཐོགས་དེ་ག་འདྲ་བྱས་ནས་ཡོང་རེད་ཟེར་དུས་དེ་རིང་ཁ་སང་ཅིག་ཞྭ་མོ་ཉོས་ཡོང་བ་འདྲ་པོ་དང་ཨ་ནི་གོས་ཟས་ཉོས་ཡོང་བ་འདྲ་པོ་དང་ཅིག་ཅ་ལག་ཉོས་ཡོང་བ་འདྲ་པོ་དང་ཁ་པར་ཉོས་ཡོང་བ་ཙམ་མ་རེད། ཁོ་གི་ཀུང་སི་དེ་ག་ཚད་རྒྱ་ཆེ། ཁོ་གི་བཟོ་གྲྭ་དེ་ག་ཚད་རྒྱ་ཆེ། ཁོའི་ཐོན་རྫས་དེ་ག་ཚད་འགྲོ་འོང་མང་ན། དེ་ནང་བཞིན་གྱི་ཁོ་གི་ཀུང་སི་དེ་སོགས་ཀྱི་ལས་མི་དེ་འདྲ་འདྲ་བསྡུ་དགོས་ཀྱི་ཡོད་རེད། ཁོ་ཚོ་ཀུང་སི་གི་ལས་མི་ག་ཚད་བསྡུ་འགྲོ་མང་འོང་ན། ཁོ་ཚོ་ཀུང་སི་དེ་སོགས་ཀྱི་མི་ཕལ་ཆེ་བ་དེ་ནི་ཨ་ནི་བོད་རིགས་འདི་ལྷག་པར་དུ་ང་ཚོ་ཁམས་ཁུལ་ཁྱུང་པོ་མར་ཆབ་མདོ་དང་ཨ་ནི་རི་བོ་ཆེ་དང་ཨ་ནི་ད་ལ་སོགས་པ་དེ་འདྲ་གི་མི་སྣ་མང་པོ་ཅིག་བསྡུ། དེ་ནས་ཡར་ཡར་ནས་བོད་ལྗོངས་ནས་བསྡུ། དེ་ནས་ཀན་སུའུ་ནས་བསྡུ། ཡུན་ནན་ནས་བསྡུ། དེ་འདྲ་བྱས་འོང་དུས་ཨ་ནི་ང་ཚོ་བོད་རིགས་མི་སློབ་གྲྭ་ནང་ནས་ད་ཅིག་སོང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 ་བྱས་ནས་ཨ་ནི་རྒྱལ་ཁབ་ཀྱི་ལས་ཀ་མ་རག་ཨ་ནི་གཞན་དེའི་རིག་གནས་ནི་ཁུལ་ལ་ཡག་པོ་ཡོད་པ། འཇོན་ཐང་དང་ནུས་པ་དང་དེ་ཚོ་ནི་ཧ་ཅང་ཞན་ཚུལ་བའི་མི་མང་པོ་ཅིག་ལྷག་འོང་དུས་དེ་ཚོ་ཚང་མ་མི་མགོ་ལ་ལས་ཀ་རག་ཡོང་བ་རེད། དེ་ལས་ཀ་དེ་རག་འོང་དུས་ཁོ་རང་གི་མི་སྣ་མང་པོ་ཅིག་གསོ་སྐྱོང་བྱེད་འགྲོ་གི་ཡོད་རེད། རང་བཞིན་ཆགས་ནས་ཨ་ནི་དེ་འདྲའི་ཕན་ཡོང་གི་ཡོད་རེད། དེ་ནས་དེ་དང་དེ་ཆ་འདྲ་བའི་སྒོ་ནས་དེ་ནས་མང་པོ་ཅིག་ལ་གོ་དེ་ནང་བཞིན་གྱི་དཔེ་ཆ་བཞག་ནས་ཨ་རུ་བོད་པ་སོགས་ཀྱི་ཐོན་རྫས་བཙོང་དེ་མིན་གྱི་ཨ་ནི་ཚོང་རྫས་པ་མང་པོ་ཅིག་ལ་རང་བཞིན་ཆགས་ནས་གོ་ཚོང་གི་ཡོང་སྒོ་ལྷག་ཡོང་གི་ཡོད་རེད། དེ་ཚོང་གི་ཡོང་སྒོ་མང་པོ་ཅིག་ལྷག་འོང་དུས་དེ་དག་གི་དེ་ནང་བཞིན་གྱི་ལས་ཀ་འདྲ་མི་འདྲ་མང་པོ་ལས་འོང་དུས་དེ་དག་གི་ལས་མི་མང་པོ་ཅིག་བསྡུ་ཡོང་གི་ཡོད་རེད། དེ་དག་གི་ལས་མི་མང་པོ་ཅིག་བསྡུ་འོང་དུས་ང་ཚོ་གི་མི་ལྷག་མ་མང་པོ་ཅིག་ཁོ་ཚོ་གི་ཏག་ཏག་འགན་ལེན་བཟོ་འགྲོ་གི་ཡོད། དེ་འདྲ་དེ་འདྲ་བྱས་འོང་དུས་དེ་ནས་ལས་མི་ཐམས་ཅད་ཐམས་ཅད་ཀྱི་བསམ་བློ་ཡར་ཡར་གཏོང་ཡར་ཡར་གཏོང་ཡར་རྒྱས་གཏོང་ཡར་རྒྱས་གཏོང་འོང་དུས་ན་དེ་ནས་ཁོ་རང་ཚོ་ཡང་དེ་ནས་ཚོང་པ་འདྲ་པོ་དང་ཚོང་དཔོན་འདྲ་པོ་དང་དེ་ནས་དེ་རུ་དེ་ནས་ཡར་གོམ་པ་ཡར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 ་རིམ་པ་ཡར་ཡར་སྤོ་ཡོང་གི་རེད། དེ་འདྲ་རེད་འོང་ན་ཨ་ནི་ང་ཚོ་གི་མི་རིགས་ལ་རེ་བ་ཡོད་རེད། ང་ཚོ་གི་ཕ་ཡུལ་ལ་རེ་བ་ཡོད་རེད། ང་ཚོ་གི་ཚོང་པ་ལ་རེ་བ་ཡོད་རེད། ང་ཚོ་གི་གླ་པ་ལ་རེ་བ་ཡོད་རེད། ཚང་མ་མང་པོ་ལ་རེ་བ་ཡོད་རེད། རེ་བ་དེ་ཧ་ཅང་གི་གལ་ཆེན་པོ་ཅིག་རེད། ཧ་ཅང་གི་སྟོབས་ཆེན་པོ་ཅིག་རེད། དེ་འདྲའི་གི་ཐོག་ནས་བསམ་བློ་གཏོང་ང་ཚོ་གི་ན་ནི་ཨ་རུ་བོད་པ་སོང་ན་ད་དགའ་བསུ་བྱ་དགོས་ཡ་དེ་རེད་མ་གཏོགས། དེ་རིང་ཁ་སང་གི་དགའ་དགའ་སྐྱིད་སྐྱིད་ཡིན་ལེ་ན་ཟེར་ད་དཔེ་ཆ་ག་ཅེ་ན་ན་ཅི་ནི་བོད་ཡུལ་ས་དེ་སྣ་དེ་ནི་དེ་ནི་ད་ཕ་ཨ་རུ་བོད་པ་ཕ་སྐྱོད། ཨོ་ཡ་ལྷ་རི་རྫོང་དང་འབྲི་རུ་རྫོང་ལ་སོགས་པ་སོགས་རྫོང་བ་ཆེན་སྟེང་ཆེན་ཟེར་ལེ་འདྲ་ཟེར། པད་མ་དབང་ཆེན་ཕ་ཡུལ་ས་དེ་དེ་ནི་ཨ་རུ་བོད་པ་ཕ་ཡུལ་སོང་པ་ཡིན་ན་ཨ་ནི་ང་ཚོ་གི་ངོ་མི་ངོ་མ་གི་ཆེ་ཟི་ལེ་ཟི་ནེ་མིན་ན་ཁྲམ་པ་ཏན་ཏན་ལེ་མིན་ན་ལྐུགས་པ་ཟེར་ན་ཤ་ལ་ཤ་ལེན་ལྟ་ནི་ཆེ་ཟོར་ད་ཆེ་ཟོ་ཨོ་ད་དེ་རེ་ཁ་ན་ཟེར་དེ་འདྲ་བྱས་ནས་དེ་ནས་བྱས་པ་ཡིན་ན་དེ་ནི་ངོ་མི་ངོ་ཚ་མེད་པ་སྐྱིད་སྡུག་མེད་པ་ཁྲེལ་མེད་པ་ནི་རེ་བ་མེད་པ་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་ཙམ་རེད་མ་སོང་པའི་སྒོ་ནས་ཨ་ནི་ང་ཚོ་ཚང་མ་གི་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་རེད། སྦི་རག་འཐུང་མཁན་གྱིས་སྦི་རག་ཨ་རུ་བོད་པ་གི་སྦི་རག་འཐུང་དགོས་ཀྱི་ཡོད་རེད། སྦི་འདྲ་འཐུང་མཁན་གྱིས་ཨ་རུ་བོད་པ་སོགས་ཀྱི་སྦི་འདྲ་འཐུང་དགོས་ཀྱི་ཡོད་རེད། གཞན་པ་གི་ཧུ་ཉུ་ལ་སོགས་པ་འཐུང་མཁན་གྱིས་ཨ་རུ་བོད་པ་སོགས་ཀྱི་ས་ལེ་ད་འཐུང་དགོས་ཀྱི་ཡོད་རེད། དེ་ང་ཚོ་ཚང་མ་གི་ད་འཐུང་ནི་འཐུང་དགོས་ཀྱི་ཡོད་རེད། ག་རེ་འཐུང་ནི་འཐུང་ནི་འཐུང་དགོས་ཀྱི་ཡོད་རེད། ཨ་ནི་དེ་འཐུང་མི་འཐུང་མི་ཡིན་ན་དེ་བཙན་པོ་བྱས་ནས་འཐུང་དགོས་ཡ་ཡོད་མ་རེད། དེ་འཐུང་ཟེར་མཁན་ཡོད་མ་རེད། དེ་འདྲ་བྱས་ནས་ང་ཚོ་རྒྱབ་སྐྱོར་བྱས་ན་གཅིག་ལ་གཅིག་བརྟེན་གྱི་འབྲེལ་བ་དང་དེ་ནས་གཅིག་ལ་གཅིག་ཕན་གྱི་འབྲེལ་བ་ངོ་མའི་ཆར་པ་ཆུ་དྲོད་ཉི་མ་མེ་དྲོད་ཡོང་གི་ཡོད་རེད་ཟེར། ཨོ་དེ་རེད། དེ་འདྲ་བྱས་ནས་ད་ང་ཚོ་གི་བསམ་བློ་གཏོང་དགོས་ཡ་འདྲ་པོ་དང་། འདུ་ཤེས་འཛིན་དགོས་ཡ་འདྲ་པོ་དེ་དེ་ཟེར་ལ་ཐུག་ཡོད་རེད་ཟེར་རྒྱུ་དེ་རེད། སྤྱིར་བཏང་ཡིན་གྱི་ན་ད་མི་ཚང་མ་ལ་བཤད་རྒྱུ་འདྲ་མི་འདྲ་མང་པོ་བསམ་བློ་འདྲ་མི་འདྲ་མང་པོ་ཡོད་སྲིད་པ་རེད་དེ། འདི་ནི་ཁ་ཚ་དགོས་གཏུགས་འདྲ་པོ་དང་ཁ་ཡོད་ལག་ཡོད་འདྲ་པོ་དང་ཨ་ནི་ཁྱི་རྟ་མིག་གི་ཁོ་ཕེ་འབུལ་རྒྱུ་ཡོད་པའི་གི་དེ་ནས་བསམ་བློ་གཏོང་སྟངས་ཅིག་དང་ལས་ཀ་ལས་སྟངས་ཅིག་དང་དེ་ནས་དེ་འདྲ་ཅིག་གི་ཁ་ཚུགས་ཅིག་རེད་ད་བསམ་གི་ཡོད། ཨོ་དེ་རེད། དེ་ནས་ད་འདི་ནས་ད་དུང་མ། ད་ར་ཨ་རུ་བོད་པ་ཚང་གི་ཨ་ནི་པད་མ་དབང་ཆེན་གྱི་མ་གི་བསམ་བློའི་སྙིང་སྟོབས་དང་དེ་ནས་པད་མ་དབང་ཆེན་གྱི་མ་གི་མགོ་ཡི་རྣ་ཅོག་དང་དེ་ནས་ཁོ་གི་ལ་རྒྱ། དེ་ནས་དེ་བཞིན་དུ་ཨ་ནི་མི་བུ་བསམ་དཀར་ཅན་ལྷད་མེད་ཅན་ངར་ཤུགས་ཅན་ཡིན་པ་བཅས་ཚང་མ་གི་ཧ་གོ་གི་ཡོད་རེད། དེ་གའི་ཐོག་ནས་ད་དུང་ཁ་ཤས་བྱ་རྒྱུ་ཡོད་དེ། དེ་ཡང་ག་ལེ་མ་རྗེས་ནས་ཁ་འདོན་ཁ་འདོན་བྱེད། དེ་རིང་དམིགས་བསལ་གྱི་ང་ཚོ་ཨ་རུ་བོད་པ་གི་ཐོན་རྫས་དེ་ཕར་འགྲེམས་སྤེལ་ཡེད་སྟངས་དང་ཨ་ནི་ང་ཚོ་གི་དེ་ག་རེ་བྱས་ནས་ལོངས་སྤྱོད་དགོས་མིན་དང་དེ་ནས་ང་ཚོ་གི་དེ་བསམ་བློ་ག་རེ་གཏོང་དགོས་མིན་དང་དེ་ནས་ཨ་རུ་བོད་པ་ཁ་ཚུགས་ག་རེ་ཡིན་མིན་སྐོར་ནས་ཨ་ནི་སྐད་ཆ་ཅིག་ཞུས་ཞུས་པ་ཙམ་ཡིན། མ་འོངས་པར་ད་དུང་ཡང་པད་མ་དབང་ཆེན་གྱི་བསམ་བློའི་སྙིང་སྟོབས་འདྲ་པོ་དང་པད་མ་དབང་ཆེན་གྱི་ཨ་ནི་ག་རེ་ཟེར་ན་ད་མང་པོ་ཅིག་ད་ར་ཐོན་རྫས་དེ་གི་ཐོག་ནས་ཨ་ནི་རྒྱབ་སྐྱོར་མང་པོ་ཅིག་ཐོན་ཡོང་བ་ཡོད་རེད། དེ་དག་ག་ལེ་རིམ་པ་བཞིན་དུ་ཨ་ནི་གང་ག་གང་ག་ང་ཚོ་མཉམ་ཞུགས་བྱེད། ད་དེ་རིང་དེ་འདྲ་ཅིག་ཡིན། སྐད་ཆ་ཏོག་ཙམ་མང་སོང་། ཚང་མ་བཀྲ་ཤིས་བདེ་ལེགས།